ད་ལྟ་ཨ་མདོ་ཀླད་སྟོང་དར་ནག་ཅན་འདི་ནང་ལ་ས་གཏེར་ཆེན་པོ་ཟེར་འདྲ་བོ་ཁོང་ཚོ་ཁ་ཤས་ཅིག་གིས་ཁ་ཧོང་ན་གཏམ་ཧོང་འདི་རེད་བཤད་ག་ཅིག་འདུག་སྐྱག་རྫུན་འདྲ་ཁོང་འདི་རེད། སྤེན་པ་ཚེ་རིང་ཞེ་པོ་ཐོབ་སོང་འདུག་འདུག་ཞེས། སྤེན་པ་ཚེ་རིང་ཐོབ་སོང་འདུག་འདུག་གི་ཁྱེད་ཚོ་གི་འདི་འདྲའི་གི་བྱེད་ཡ་ཅིག་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཨ་མདོ་ཀླད་སྟོང་བ་ཉུང་ཤས་ཅིག་མ་གཏོགས་རང་བཙན་ལ་དང་པེ་ཤ་སྤྲད་ཀྱི་མེད་པ། ང་ཚོའི་ས་གནས་འདྲ་བོ་ཆ་བཞག་པ་ནས་ཨ་མདོ་ཀླད་སྟོང་བ་དངོས་གནས་དྲང་གནས་ཀྱི་བརྒྱ་ཆ་སྐད་མ་སོང་ནང་ལ་མང་དེ་སྤྲད་ཀྱི་ཡོད་མ་རེད། རང་བཙན་ལ་དེ་ཨ་ལེ། རང་བཙན་ལ་དེ་སྤྲད་ཀྱི་མེད་པ་ཡིན་ཙང་བོད་མི་རིགས་ལ་ཤ་ཞེན་ཡོད་མ་རེད་ཟེར་བཤད་ན་དེ་འདྲ་འགྲིག་གི་འདུག་བ། ད་ནང་བཞིན་གྱི་ཨ་ནི་སྐད་འབོད་དེ་བ་ལ་ཁ་བ་ཁ་བ། གནས་སྟངས་དེ་འདྲའི་ཐབས་སྐྱོ་བོ་ཆགས་བསྡད་ཡོད་རེད། ཀླད་སྟོང་བ་ཚོའི་བྱེད་སྟངས་འདྲ་བོ་བཤད་པ་ཡིན་ན། ངས་འདི་ད་ག་ཚོད་ཅིག་གིས་འདི་འདྲ་གཏམ་འཆལ་དུ་འུར་ཆེ་མ་རེད། ད་དངོས་ཡོད་བཤད་གི་ཡོད་ད། ཁུངས་དང་ལུང་རྒྱུ་མཚན་དཔང་རྟགས་ཡོད་པའི་ཐོག་ནས་བཤད་གི་ཡོད་ད། འདི་འདྲ་རེད། སྤེན་པ་ཚེ་རིང་ད་རེས་ཀྱི་སླེབས་ཟེར་དེ་དབུས་གཙང་ཀླད་སྟོང་བ་ཁག་ཅིག་གིས་ཡར་རྒྱུག་མར་རྒྱུག་མང་པོ་བྱས་པའི་རྒྱུ་མཚན་བརྟེན་ཅིང་མགོ་གཡོག་མགོ་སྐོར་ཐོག་ནས་གནས་སྟངས་འདི་ཅིག་བྱུང་བ་རེད། ད་ལྟ་འདི་ང་ཚོ་གཏམ་དཔེ་ཅིག་ཡོད་རེད། ཐུད་ཚ་བོ་མར་གྱི་སྐུ་དྲིན་རེད། མར་མེད་ན་ཆུ་རའི་སྤང་སྐོང་རེད་ཟེར་ཡག་གི་གཏམ་དཔེ་ཅིག་ཡོད་རེད། དེ་ནང་བཞིན་བྱས་རྗེས་སྤེན་པ་ཚེ་རིང་འོས་ཤོག་མང་སླེབས་ཡ་དེ་དབུས་གཙང་མི་མང་གི་བཀའ་དྲིན་རེད། ད་ལྟ་འདི་དབུས་གཙང་སླེབས་ར་དབུས་གཙང་ནང་གི་ཀླད་སྟོང་བ་དེ་ཚོ་འདྲ་གི་ནོར་འཁྲུལ་ཤོར་བ་རེད། ང་ཡང་དབུས་གཙང་མི་ཅིག་ཡིན་པའི་ཆ་ནས་ད་རེས་དེ་སྤེན་པ་ཚེ་རིང་ལ་འོས་ཤོག་འདི་ཡང་མང་སླེབས་ཡ་དེ། དབུས་གཙང་ནང་ལ་ཧུར་བརྩོན་པ་དེ་ཚོ་ཡར་མར་རྒྱུག་བྱས་ནས་མགོ་གཡོག་མགོ་སྐོར་འདྲ་མིན་སྣ་ཚོགས་ཀྱི་སྟེང་སླེབས་ཡ་དེ་དེ་ནོར་འཁྲུལ་དེ་ཤོར་བ་རེད་ཟེར་ནས་ངས་ཞུ་གི་ཡོད་དབུས་གཙང་མི་མང་ལ། ད་ལྟ་ཨ་མདོ་ཀླད་སྟོང་བ་དེ་ཚོས་ད་ག་རེ་བྱེད་དགོས་ལྟ་ད། ཨ་མདོ་ཀླད་སྟོང་བ་སྤེན་པ་ཚེ་རིང་གི་སྐྱག་རྐུབ་དང་གཉིས་ཀླད་སྟོང་བ་དེ་ཚོ་དེ་ག་རེ་འཇོན་གི་རེད། ག་རེ་ཤེས་གི་རེད། ད་ཚོ་དེ་བོད་མི་རིགས་སྤྱི་ལ་བསམ་བློ་བཏང་བའི་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་མཐུན་སྒྲིལ་ལ་བསམ་བློ་བཏང་མཁན་རེད་འདུག་རེད་མི་འདུག་ཁ་ནས་རྡོག་རྩ་གཅིག་སྒྲིལ་བཤད། དོན་ངོ་མ་ཐོག་ལ་ཡ་གཏོར་བཤིག་བཏང་བསྡད་ཀྱི་འདུག་བ། དར་ནག་དེ་ཚོ་རེད་དེ་དེ་རེད་དོ། བསམ་བློ་བཏང་ད། 2016་ནས་བྱས་བྱས་སྤེན་པ་ཚེ་རིང་ཨིན་གྱི་ཨ་ནི་སྐྱག་རྐུབ་དང་གཉིས་ཀྱི་དར་ནག་ཅན་གྱི་ཨ་མདོ་ཀླད་སྟོང་བ་ཁག་ཅིག་ག་འདྲས་རྒྱུགས་སོང་བསམ་བློ་བཏང་། ཁྱེད་རང་ཚོ་ངོ་ཚ་ཡ་རེད་བ་དེ། ཇོ་རུ་མ་ཞབས་འདྲེན་རེད་བ་དེ། ད་དུང་བོད་པའི་སྤྱི་ཚོགས་ནང་འདི་འདྲའི་སྐད་ཆ་བཤད་ཡ་ག་བ་ལྷག་སོང་། ཁྱེད་རང་ཚོ་མི་རེ་རེ་བཙུགས་དུས་ངོ་ལ་ཨིན་ཌི་བི་ཇུ་ཝལ་རེ་རེ་བཙུགས་དུས་ངོ་ལ་གདོང་ལ་མཛུབ་བཙུགས་བྱས་ཨ་མདོ་ཀླད་སྟོང་བ་ཁྱེད་ཚོ་བཤད་པ་ཡིན་ན། མ་བི་ཁྲམ་པ་ངོ་ཚ་ཡ་མེད་རྒྱུ་ལྕགས་སྡོང་རྐྱང་རྐྱང་རེད་བ། བྱུང་རུ་མུར་ད། ཨ་མདོ་ཀླད་སྟོང་བ་ཁྱེད་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལ་ཁྱེད་རང་ཚོ་ད་གཏོར་བཤིག་བཏང་རྒྱུ། ཆོལ་ཁའི་ནག་ཚོགས་བཟོ་མཁན་དང་ཨ་མདོ་ཀླད་སྟོང་བ་ཁྱེད་རང་ཚོ་རེད། ད་དེ་ལོ་རྒྱུས་ནང་གི་ཟིན་ཐོ་ནག་པོ་རེད་ད་ཁྱེད་རང་ཚོ། དེ་རེད་ད། ཁྱེད་རང་ཚོ་ག་རེ་བཤད་ཡ་ཡོད་བསམ་བཏང་ད། དངོས་གནས་དྲང་གནས་ཀྱི་རྒྱ་མི་གུང་ཁྲན་བཤད་དགོས་ཀྱི་ཡོད་ན་རྒྱ་མི་གི་རྒྱབ་ཤ་དཀར་པོའི་དེབ་ལ་ལན་རྒྱབ་ད་རྒྱག་ཡ་མི་འདུག་བ། ཨ་ཆེ། ཤོག་གུ་1028་ནས་བྲིས་ཡོད་ཟེར་བཤད་འདུག་ཨ་མདོ་ཀླད་སྟོང་ཚོས་ལྟ་ད། བྲིས་མཁན་མི་ཚོ་ག་རེ་ག་རེ་རེད་ལྟ་ད་ནི་ཁྱེད་རང་ཚོ། འོ། མདོག་དེ་འདྲས་ཅིག་ཡོད་ད་ཁྱེད་རང་ཚོ་གི་མདོག་སྐྱ་དེ་རེད་སྔོན་ཆད། བོད་མི་རིགས་ལ་བསམ་བློ་ཡོད་ས་རེད་ཡོད་ས་མ་རེད། སོ་སོའི་རྐུབ་བཀྱག་སོ་སོའི་ལྟོ་གོས་ཀྱི་དོན་དག་ལ་ད་དེ་འདྲས་རེད། ཁྱེད་རང་ཚོ་ངོ་ཚ་ཡ་མེད་པའི་ལས་ཀ་ཁྱེད་ཚོས་བྱེད་ཀྱི་འདུག་བ། ད་དུང་བཤད་རྒྱུ་དང་གཏམ་རྒྱུ་ཡིན་མདོག་བྱས་པ་གད་མོ་ཤོར་གི་འདུག་ད་ང་གད་མོ་ཤོར་གི་འདུག་ཨ་མདོ་ཀླད་སྟོང་བ་ཁྱེད་ཚོ་དེ་ལས་ཀ་བྱེད་སྟངས་མཐོང་བར་ངོ་ཚ་གི་འདུག་ཁྱེད་རང་ཚོ་ལྟ་ད། མི་ལ་འདི་འདྲའི་བཤད་ཡ་ག་འདྲའི་འདྲ་བོ་དྲན་གྱི་ཡིན་ན་བསམ་འདུག་ད་དུང་ང་ཚོ་འོར་པ་འོར་པ་ནི་སྐྱག་པའི་འོར་པ་ཡིན་འགྲོ་ཁྱེད་ཚོ། སྤེན་པ་ཚེ་ག་རེ་ག་རེ་བཤད་ཀྱི་འདུག་ཁྱེད་ཚོ། ཨ་མདོ་དང་། ཨ་ནི་མངའ་རིས་བ་དང་། ཁམས་པ་དེ་ཚོ་འདྲ་བའི་འོར་པ་མ་རེད་ཟེར་འདུག་ཨ། སྤེན་པ་ཚེ་ལ་འདི་འདྲ་བཤད་འདུག་ད་ཆ་བ་ཁྱེད་ཚོ་འོར་པ་ཡིན་མདོག་བྱས་ན་ག་རེ་རེད་ད་ཡིན་ན། ང་ཚོ་དབུས་གཙང་ཆོས་ཀྱི་ཞིང་ས་ལ་ཡང་འདྲེ་ལག་བརྐྱང་ཡག་གི་རྒྱུ་མཚན་ག་རེ་རེད། ད་ཨ་ནི་སྤེན་པ་ཚེ་རིང་ག་རེ་རེད་ད་ཁྱེད་རང་ཚོ། དར་ནག་གི་ཨ་ནི་སྲིད་སྐྱོང་རེད་མ་གཏོགས་འོར་པ་གི་སྲིད་སྐྱོང་མ་རེད་དོ་ཁྱེད་ཚོ་ལྟ་ད། ཨ་ནི་ཨ་མདོ་ཀླད་སྟོང་ཅན་པོ་ཁྱེད་ཚོ་ལྟ་ད། ད་ལྟ་ཨ་མདོ་ཀླད་སྟོང་དར་ནག་ཅན་འདི་ནང་ལ་ས་གཏེར་ཆེན་པོ་ཟེར་འདྲ་བོ་ཁོང་ཚོ་ཁ་ཤས་ཅིག་གིས་ཁ་ཧོང་ན་གཏམ་ཧོང་འདི་རེད་བཤད་ག་ཅིག་འདུག་བ། སྐྱག་རྫུན་འདྲ་ཁོང་ཚོ་རེད། སྤེན་པ་ཚེ་རིང་ཞེ་པོ་ཐོབ་སོང་འདུག་འདུག་ཞེས། ད་ཨ་མདོ་ཀླད་སྟོང་དར་ནག་ཅན་པོ་དེ་ཚོ་ཨ་མདོ་ཀླད་སྟོང་དར་ནག་ཅན་པོ་དེ་ཚོ་ད་བཤད་རྒྱུ་ཅི་ཡོད་མ་རེད་ཁོང་ཚོའི་གྲས་ལ། ངོ་ཚ་རྒྱུ་ནི་མེད་ག་ཁོང་ཚོའི་གྲས། ཇོ་རིན་པོ་ངོ་ཚ་རྒྱུ་ནི་མེད་ག་ད་བསྟན་དགྲ་རྒྱ་དམར་གྱི་སྐྱག་རྐུབ་བདག་ཉིད། རྡོ་རྗེ་རྒྱལ་མཚན། ཨ་མདོ་རེད་ད། ཨ་མདོ་བ་རྡོ་རྗེ་རྒྱལ་མཚན་རྒྱ་མིའི་གསང་ཉུལ། དེ་ཨ་མདོ་རེད་འདུག་ད་གས། ངག་དབང་ཆོས་གྲགས་སྤྲོ་ཚིགས་ཆོས་གྲགས་དྲི་འཛིན་ཁྲག་གི་འཁོར་ལོ་བསྐོར་མཁན་དང་ཨ་མདོ་བ། རྒྱལ་བའི་ཕོ་བྲང་གཡས་གཡོན་དུ་དྲི་འཛིན་ཁྲག་གི་འཁོར་ལོ་བསྐོར་མཁན་ཨ་མདོ་བ་ཟེར་ལབ་རེད་ད་གས། ཧ་གོ་གི་ན། དེ་རེད་ད་ཁྱེད་ཚོ་ཨ་མདོ་བས་ད། དཀོན་མཆོག་གསུམ་དྲི་འཛིན་ཁྲག་གི་འཁོར་ལོ་བསྐོར། རྒྱ་མི་གི་རྒྱུག་ཁྱི་བྱས། ད། རྒྱལ་བའི་གི་མཚན་བཙོང་། རྒྱལ་བའི་གི་བཀའ་ཡིག་ལོག་རྫུན་སོགས་སྡུག་རིག་གནས་སུ་གཏོགས་པ་ཞིག་ཉིད་ད་ཨ་མདོ་ཀླད་སྟོང་ཆེན་པོ་ད་བཙན་བྱོལ་ནང་འདུག་བ་ད། ད་དེ་སྤེན་པ་ཚེ་རིང་སྐྱག་རྐུབ་བདག་ཉིད་དེ་ཚོ་རེད་ད་དཀོན་མཆོག་གསུམ་རེད། ད་དེ་ཚོ་རེད་ག་བཤད་ཡ་ཇོ་རིན་པོ། ད་སྤེན་པ་ཚེ་རིང་མི་མང་གི་ད་ཁོ་སྤེན་པ་ཚེ་རིང་མི་མང་གི་དེ་ཨ་ནི་ག་གེ་མཐོང་ཡོད་མ་རེད་ད་ཁོ་ཇོ་རིན་པོ་རེད། སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ནི། ཀ་དག་སྤྲུལ་སྐུ་གི་ནས་མི་ཚང་ནས་བཤད་ཀྱི་ད་སྐོར་ལ་ལོ་རྒྱུས་བཙོག་པ་ཞེ་པོ་འདུག་བ། སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ན་དེ་འདྲས་རེད། མི་ངོ་ཚ་ཡ་མེད་པ་སྐྱག་རྫུན་ཁ་དང་རྣ་བར་སྐྱག་རྫུན་བཤད། ཁ་སང་གཅིག་བཤད་བཞག་པ་དེ་ད་རེས་རེད་འདི་བཤད་རྒྱུ་མ་བྱུང་ཙང་དེ་འདྲས་སྐྱག་རྫུན་བཤད། ངོ་ཚ་ཡ་འདུག་བས། ད་དེ་འདྲས་མི་གཅིག་གང་འདྲས་ཡོང་གི་རེད་བསམ་དང་། ད་ཨ་མདོ་ལས་གཏོང་བ་དེ་ཚོ་རིགས་ཐད་ཀྱི་ད་བྱེད་སྟངས་འདྲ་བོ་དེ་འདྲས་ཆགས་ཀྱི་འདུག་བ་བསམ་དང་། ད་ངོ་ཚ་ཡ་མི་འདུག་བ། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལྟ་ད་ནི། ད་དེ་རིང་ཁ་སང་ཀླད་སྟོང་ག་འདྲ་འདྲ་བོ་དེ་འདྲ་ཡར་སླེབས་ཀྱི་འདུག་བསམ་ད་ད། ཇོ་རོང་པོ། དེ་ཚོ་ཕན་ཐོགས་ཀྱི་མ་རེད། ད་ངས་འདིའི་ནང་ལ་གལ་པོ་ཆེ་ལ་ནན་ཏན་ག་རེ་ཞུ་ཡ་ལབ་པ་ཡིན་ན། དབུས་གཙང་རྒྱ་ཆེའི་བོད་རིགས་མི་མང་གིས་ད་ད་རེས་ཨ་ནི་སྤེན་པ་ཚེ་རིང་ཡར་འོས་ཤོག་བླུག་ཡ་འདིའི་ནང་ལོགས་ལ་ཡ། མགོ་གཡོག་མགོ་སྐོར་འོག་ལ་ཚུད་པ་དེ་ནོར་རེད་ད་དེ། མི་འདི་འདྲས་ཨ་ནི་གཅིག་ལབ་རྒྱུ་གླེང་རྒྱུ་ཡོད་རྒྱུ་སྐྱག་པ་འདྲ་བོ་གཅིག་དྲི་མ་ཁ་ཉིན་གཅིག་ལ་བདག་པོ་རྒྱག་པ་དེ་ཧ་ལས་པའི་ནོར་འཁྲུལ་རེད་པ་ད་དེ། ད་སྤེན་པ་ཚེ་རིང་ནག་རིལ་གྱིས་བོད་མི་རིགས་སྤྱི་ལ་ཡ་བསམ་བློ་བཏང་བྱས་རྩ་དོན་སྒྲུབ་ཡ་འདུག་ཡ་འདུག་ཡ་མི་འདུག་ཨ་ལེ་ཕར་བཞག་བྱས་བོད་པའི་གི་ད་ལྟ་ང་རང་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལ་བོད་པ་ཉུང་ཤས་ཅིག་མ་གཏོགས་མེད་པ་ཡིན་ན་འདི་མཐུན་སྒྲིལ་ཁོ་རང་བཟོ་ཐུབ་མ། མཐུན་སྒྲིལ་གཏོར་བཤིག་བཏང་གི་འདུག་བ། དེ་རེད། ད་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་གི་ད་ལས་ཀ་དེ་རེད་འདུག་བ། ད་བཙན་བྱོལ་གཞུང་ལ་སྔར་བྱུང་མ་མྱོང་བའི་གི་བཙན་བྱོལ་གཞུང་གི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ། ཁྲིམས་ཞིབ་པ་རྫུན་མ་གསུམ་གྱིས་ཡ་དབང་ཆ་སྒེར་བཟུང་བྱས་པ། དེའི་རྩ་ལ་ཡ་སྤེན་པ་ཚེ་རིང་ནག་རིལ་གྱིས་དམ་འབུལ་རྫུན་མ་ཞིག་ཞུས་པ། སྡུག་རུས་ངས་ཚོགས་པ་ད་བྱས་ཚོགས་ད། ད་མི་གཞན་པ་ལ་འགྲེལ་བཤད་ག་འདྲས་བྱེད་ཀྱི་ཡ། ང་རང་ཚོ་བོད་པའི་ཐོག་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་བྱེད་མཁན་གྱི་ཅིག་གནད་ཡོད་ཀྱི་མི་སྣ་ཕྱི་རྒྱལ་གྱི་དཔོན་རིགས་དང་། ད་ག་ནང་བཞིན་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་ཅིག་གྲོགས་པོ་གྲོགས་མོ་མང་པོ་ཞིག་ཡོད་རེད། ད་དེ་ཚོར་འགྲེལ་བཤད་ག་འདྲས་བྱེད་ཀྱི། སྤེན་པ་ཚེ་རིང་གི་ལས་ཀ་ག་འདྲས་བྱས་ནས་ཡར་སླེབས་པ་རེད། སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་ག་འདྲས་འདྲ་བོ་བྱེད། དེའི་རྒྱབ་སྐྱོར་བ་ཡིན་ཟེར་མཁན་ཨ་མདོ་ཀླད་སྟོང་དེ་ཚོ་ག་འདྲས་བྱེད་ཀྱི་འདུག་ད་ང་ཚོ་འགྲེལ་བཤད་རྒྱག་དགོས་བྱུང་བྱེད་ཀྱི་རེད་པ། ད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ་59ནས་བྱས་ད་ལྟ་བར་དུ་ལ་ཡ། དངོས་གནས་དྲང་གནས་ཀྱི་མི་རྒྱུ་ཟོག་གསུམ་གྱི་འགྲོ་སོང་བཏང་བྱས་མདོ་སྟོད་རྒྱ་ཆེའི་མི་མང་འདིའི་ནང་བརྒྱ་ཆ་80ལྷག་ཙམ་གྱིས་དངོས་གནས་དྲང་གནས་ཀྱི་བློས་གཏོང་དང་ཆེན་པོ་བཏང་བྱས་ནས་ད་ད་ལྟ་བར་དུ་ལ་ཡ་ང་རང་ཚོ་ཡ། རྒྱལ་བ་དོན་གྱི་བདག་པོ་རྒྱ་གར་འཕགས་པའི་ཡུལ་ལ་ཞབས་སོར་བདེ་བར་འཁོད་ཐུབ་པའི་དེ་ལ་ཡ་དཀའ་ལས་རྒྱག་བཞག་པ་དེ་ཚོ་དེ་ལ་ཡ་ད་ལྟ་ཨ་མདོ་ཀླད་སྟོང་བ་ཁག་ཅིག་གིས་དེ་ཚོ་ནག་པོ་བཟོ་རྒྱུ་རེད་འདུག་ད་དེ་ང་ཚོ་ཨ་ནི་ཕྱི་ལོགས་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་གི་ཨ། ད་ད་ལྟ་ས་སྡེ་འཁྱམ་པོ་ཡི་ཟེར་འདྲ་བོ། དབྱར་རྩྭ་དགུན་འབུ་ཟེར་འདྲ་བོ། མགོ་ལོག་པད་མ་བཟང་པོ་ཟེར་འདྲ། དེ་འདྲའི་ཨ་མདོ་ཀླད་སྟོང་བ་ཁག་ཅིག་ཡར་རྒྱུག་མར་རྒྱུག་མང་པོ་རེ་བྱས་ནས་ག་རེ་ཡོད། ཁོང་ཚོ་ག་རེ་བྱས་ཡོད་རེད་བསམ་འདུག་ན། དེ་ཚོའི་གྲས་དེ་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་དང་། ཨ་ནི། བཙན་བྱོལ་བོད་མིའི་མཐུན་སྒྲིལ་དེ་གཏོར་བཤིག་བཏང་མཁན་གྱི་ད་བྱེད་གཏེ་ཆགས་ཀྱི་འདུག་ཁོང་ཚོ་དེ། ས་ཁོད་སྙོམས་ས་ལ་རྡེའུ་འབུར་ཐོན་དེ་ཡིན་དེ་ཚོའི་གྲས་རེད་བ། བསམ་བློ་བཏང་ད། ད་ག་བ་ལས་སོང་། ཀླད་སྟོང་བ་དེ་ཚོའི་བྱེད་སྟངས་བལྟས་ན་ཡག་པོ་མ་རེད་བ་དེ། དཔེར་ན་ང་རང་ཚོ་དབུས་གཙང་ཆ་བཞག་པ་ནས་དངོས་གནས་རྡོག་རྩ་སྒྲིལ་དགོས་ཀྱི་ཡོད་རེད། དབུས་གཙང་མི་མང་དེ་རྡོག་རྩ་སྒྲིལ་དགོས་ཀྱི་འདུག་ད་དངོས་གནས། ད་ལྟའི་གནས་སྐབས་ལ་ཆ་བཞག་པ་ཡིན་ན། དབུས་གཙང་མི་མང་གི་མིང་ཆ་ཚང་འདྲ་བོ་ཅིག་འཁྱེར་བྱས་ཁ་ཤས་ཅིག་གིས་འདིའི་ནང་ལོགས་ལ་དར་ནག་ནང་ལ་རྐུབ་ལ་བསྐྱུར་ནས་ཞུ་བོ་ཡིན་མདོག་བཤད་མཁན་དེ་རེད་འདུག་བ། དེ་ཡག་པོ་མ་རེད། ད་ལྟ་བར་དུ་ལ་ཡང་དངོས་གནས་དྲང་གནས་ཀྱི་འདི་འདྲའི་བཤད་མ་དགོས་སོང་ན་མ་དགོས་ཅིག་བྱུང་ན་བསམ་བྱས་བསྡད་བསྡད་ཀྱི་ཡོད་རེད་བ། ང་རང་དབུས་གཙང་ཡིན་པའི་ཆ་ནས་བཤད་ཡག་གི་སྤོབས་པ་ཡོད་རེད། ང་བཤད་ཡག་གི་ཐོབ་ཐང་དེ་ཡོད་རེད། དབུས་གཙང་གི་མི་ཅིག་ཡིན་པའི་ཆ་ནས་དབུས་གཙང་མི་མང་ལ་བཤད་ཡག་གི་ཐོབ་ཐང་ཡོད་རེད་བ། ང་རང་ཚོ་དབུས་གཙང་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་དབུས་གཙང་མང་ང་ཡོད་རེད། ཨ་མདོ་ཀླད་སྟོང་བ་དེ་ཚོའི་རྐུབ་ལ་བསྐྱུར་ནས་ད་དར་ནག་དང་སྤེན་པ་ཚེ་རིང་སྐྱ་རྐུབ་ལ་བསྐྱུར་ནས་ད་ག་རེ་ཕན་ཐོགས་འདུག་ཁོང་ཚོ་མཐུན་སྒྲིལ་བཟོ་གི་འདུག་བ། གཏོར་བཤིག་བཏང་གི་འདུག་བསམ་བཏང་ད། ད་གཏོར་བཤིག་བཏང་མཁན་ནི་སྤེན་པ་ཚེ་རིང་ཕྱོགས་སུ་གཏོགས་པ་ཨ་མདོ་ཀླད་སྟོང་བ་ཚོས་གཏོར་བཤིག་ག་འདྲས་བཏང་གི་འདུག་ཆོལ་ཁའི་ཞེན་ཁོག་སྐམ་པོ་ཞིག་བྱས་ནས་ད་དེ་འདྲས་ཀྱི། ཁོང་ཚོའི་གྲས་ངོ་ཚ་ཡ་ནི་ཁྱོན་ནས་མི་འདུག་དེ་འདྲས་ཞབས་འདྲེན་དང་། མགོ་བདེ་ཁྲེལ་འདུས་རྐྱང་རྐྱང་འཁྲབ་བྱས་ནས་བསམ་བློ་བཏང་ད། དེ་ཚོའི་གྲས་ཕན་ཐོགས་མཁན་རྩ་བ་ཉིད་ནས་མ་རེད། དེ་ཚོའི་གྲས་ལ་ད་ཨ་འདྲས་དབང་ཆ་ལོག་སྤྱོད་ཞེས་འདྲས་བྱས་པ་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་དེ་ད་ཚར་ད་རྩབ་རེ་དགོས་རེ་རེད། ད་ད་ལྟ་ནས་སྤེན་པ་ཚེ་རིང་སླེབས་ནས་བྱས་རྗེས་བཙན་བྱོལ་གཞུང་ཟེར་ཡ་དེ་ལ་ཡང་མི་མང་གི་ཡིད་ཆེས་བརླག་འགྲོ་ཡ་གི་གནས་སྟངས་འདི་འདྲས་བཟོས་སོང་བ་ད་འདི་རེད། ད་ང་ད་རེས་འདི་ཁ་བ་གངས་ཅན་པའི་གླེང་སྟེགས་ནང་ལ་ཁྱུག་ཙམ་བཅར་ནས་ཡང་རྒྱུ་སྐད་ཆ་ཚིག་ཁ་ཤས་བཤད་ན་བསམ་སོང་། ང་ཚོ་དབུས་གཙང་མི་མང་ལ་ཡ། ད་དབུས་གཙང་ནང་ལོགས་ལ་ཡ་ད་རྟ་ལམ་བོང་གུས་བཀག་མཁན་གྱི་ད་རྒན་གོག་དེ་འདྲ་ཡོད་རེད། ཡི་གེ་ནང་ལ་ཡ། དཔེ་ཆ་བཞག་ན་སྤྱི་རྒྱུ་སྒེར་བདག་ཆེ་རིང་ཟླ་བ་ཚེ་རིང་འདྲ་བོ། དེ་ཚོའི་གྲས་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཉི་མ་ད་བཅད་ཁྲ་བཏང་རྒྱུ་ཚོ་རྩིས་མེད་རྡོག་རོལ་བཏང་བ་རེད། དེ་ཚོ་དངོས་གནས་ཞབས་འདྲེན་རེད་ད། དེ་ཚོ་ཞབས་འདྲེན་རེད། རྟ་ལམ་བོང་གུས་བཀག་མཁན་རེད། ད་ག་ནང་བཞིན་སྒྲོལ་མ་ཚེ་རིང་། ཟླ་བ་ཕུན་སྐྱིད། མི་འགྱུར་རྡོ་རྗེ་ཟེར་དེ་ཚོ་རེད་ད། དངོས་གནས་དྲང་གནས། དེ་ཚོའི་གྲས་དེ། རྟ་ལམ་བོང་གུས་བཀག་མཁན་རེད་མ་གཏོགས་ད་དེ་ཚོའི་གྲས་ཀྱི་ཕན་ཐོགས་སྒྲུབ་ཡག་ཡོད་པ་དང་ནུས་པ་བཏོན་ཡག་ཡོད་པ་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་ཉི་མ་འོས་བསྡུའི་སྐབས་སུ་མང་པོ་བཤད་ཡག་ད་བྱུང་སོང་རེད། ཡིན་ནའི་ད་གནས་སྟངས་དེ་ཚོའི་གྲས་དེ་འདུག་སེ་བལྟས་ཡོང་དུས། ད་ལྟ་རྩ་བ་ཉིད་ནས་མི་འདུག་ལམ་ཁ་དེ་ཚོའི་གྲས་དེ་ང་རང་ཚོ་ག་པར་འགྲོ་གི་ཡོད། ད་ལྟ་དེ་རིང་། དངོས་གནས་དེང་སང་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ། དམངས་གཙོ་དེ་ག་འདྲས་ཅིག་ཡིན་མིན་ད་ང་རང་ཚོ་སྤེན་པ་ཚེ་རིང་ཡར་སླེབས་སྟངས་ལ་བལྟས་པ་ཅིག་དུས་ད་ལྟ་ཁོ་རང་རེད་མི་འདུག་བ་དེ། མི་མང་གིས་ད་འོས་ཤོག་བླུགས་པ་དེ་ཚོ་སྤྲད་དེ་འོས་ཤོག་དེ་ཚོ་སྤྲད་དེ། དྲང་བདེན་ག་ཚོད་ཅིག་སྒང་ལ་ཡང་རྩིས་རྒྱག་གི་ཡོད་མེད་དེ་མགོ་ཚོས་ཡ་རེད་མི་འདུག་དངོས་གནས་བྱས་པ་ཡིན་ན་ལོ་གཞོན་པ་སློབ་སྦྱོང་ཡིན་མགྱོགས་ལྷག་བསམ་ཡིན་མགྱོགས། ཆོལ་ཁའི་ཞེན་ཁོག་མེད་མགྱོགས་ཀྱི་དབུས་གཙང་ནང་ལོགས་ལ་ཡ་ད་དངོས་གནས་དྲང་གནས་འཛག་ཏུ་ཡོད་རེད་པ། སྤེན་པ་ཚེ་རིང་ལས་ལྷག་ཙམ་གྱི་སློབ་སྦྱོང་ཡིན་མགྱོགས། སྤེན་པ་ཚེ་རིང་ལས་ལྷག་ཙམ་འཇོན་ཐང་ཡིན་མགྱོགས། སྤེན་པ་ཚེ་རིང་ལས་གཟུགས་ལས་ལྷག་ཙམ་གྱི་གཟུགས་དང་ཨ་ནི་གཏེར་སོ་ཡོད་པ་དེ་ནི་མང་པོ་ཡོད་རེད། དེ་ཚོ་བླུག་དགོས་ཀྱི་ཡོད་རེད། ད་ང་རང་ཚོ་དབུས་གཙང་ནང་ལ། ད་དཔེ་ཆ་བཞག་ན་ཨ་མདོ་ལས་གཏོང་བ་ཚོའི་མདོ་སྨད་འདི་ནང་ལ་འོས་ཤོག་མི་ག་ཚོད་ཆ་ཤས་ལེན་ཉེན་འདུག་ད་ད། ད་དེ་རིང་ཁ་སང་སྤེན་པ་ཚེ་རིང་ཡར་སླེབས་ནས་སྤེན་པ་ཚེ་རིང་ག་རེ་ག་རེ་བྱེད་ཀྱི་འདུག་ད་ད་ནི། ད་ཨ་མདོ་ཁོ་རང་ཚོའི་ཞེན་ཁོག་རྐྱང་རྐྱང་བྱས་ཀྱི་ཡ་ཁོ་རང་ཚོའི་ཞེན་ཁོག་བྱས་ཀྱི་ཁོ་རང་ཚོ་ཆོལ་ཁའི་གི་ཐོག་ལ་མི་ཚོ་ཡ་ཡ་བྲལ་ཡོང་གི་འདུག་བ་དེ་རེད་ད། ད་དབུས་གཙང་སྐོར་ལ་སྐྱག་པ་བཏང་གི་ཡོད་རེད་ཁོང་ཚོ་གིས། དབུས་གཙང་མི་མང་སྐོར་ལ་སྐྱག་པ་བཏང་གི་ཡོད་རེད་ད་དེ་རེད། ནོར་ཡ་དེ་ག་རེ་རེད། དབུས་གཙང་མི་མང་གིས་སྤེན་པ་ཚེ་རིང་གི་མི་སྐྱག་པ་འདྲ་བོ་དེ་ལ་ཡ་ད་བདག་པོ་རྒྱབ་བྱས་ཡར་བླུགས་ཡོང་བ་རེད་བ། འོ་དེ་ནོར་རེད། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་དབུས་གཙང་མི་རྣམ་དཔྱོད་དང་དངོས་གནས་དྲང་གནས་ལྷག་བསམ་ཡོད་པའི་གཞོན་སྐྱེས་ཚོ་དངོས་གནས་དྲང་གནས་ཀྱི་སེམས་ཤུགས་མ་ཆག་པའི་ཐོག་ནས་ཡར་ལངས་དགོས་ཀྱི་ཡོད་རེད་ལ། ད་ག་ནང་བཞིན་རྣམ་དཔྱོད་སྟོན་བྱས་ནས་དེ་འདྲས་བྱས་པ་ཡིན་ན་ང་རང་ཚོ་ད་རེས་སྐུ་མདུན་ཡིད་བཞིན་ནོར་བུ་བཞུགས་པའི་སྐབས་སུ་ལ་ཡ་དངོས་གནས་དྲང་གནས་ཀྱི་གཟབ་གཟབ་ཅིག་མ་བྱས་པ་ཡིན་ན། དུས་ཚོད་ཛ་དྲག་གཉན་འཕྲང་ཅིག་གི་སྐབས་སུ་ལ་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་ཨ་མདོ་ལས་དོན་པ་དེ་ཚོའི་གྲས་ཀྱིས། ད་ང་རང་ཚོ་དབུས་གཙང་མི་མང་དང་ད་ག་ནས་མདོ་སྟོད་མི་མང་ས་ཚོ་ལ་དངོས་གནས་དྲང་གནས་ཀྱི་ད་བཟོ་གར་ཚོ་བར་ད་དེ་ཚོ་ལ་སྐྱབས་མདོག་ངོ་མདོག་རྩ་བ་ག་རེ་སྟོན་ཐག་གཅོད་སྟོན་དགོས་རེད། ད་དེ་ཚོའི་གྲས་ཀྱིས་དཀོན་མཆོག་རེད། ད་ད་ལྟ་སྤེན་པ་ཚེ་རིང་ཕྱོགས་གཏོགས་དེ་ཚོ་ག་འདྲས་ཞིག་འདུག་ཁོ་རང་ཚོ་ཞེན་ཁོག་རྐྱང་རྐྱང་བྱས་བྱས། ཨ་མདོའི་ཞེན་ཁོག་བྱས་ནས་ག་རེ་སྒྲུབ་ཡག་ཡོད་རེད་རྩོམ་དང་། ཨ་མདོའི་ཞེན་ཁོག་རྐྱང་རྐྱང་བྱས་ནས་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་མཐུན་སྒྲིལ་ག་འདྲས་སུ་ཡོང་གི་རེད། ཨ་མདོའི་ཞེན་ཁོག་གཅིག་བྱས་ནས་ཆོལ་ཁ་གཅིག་གི་ཞེན་ཁོག་བྱས་བྱས་ནས་བཙན་བྱོལ་བོད་མིའི་གི་རྩ་དོན་ག་འདྲས་སྒྲུབ་ཐུབ་ཀྱི་རེད། གཞིས་ལུས་རྒྱ་ཆེའི་བོད་མིའི་གི་མངོན་འདོད་ག་འདྲས་སུ་སྒྲུབ་ཐུབ་ཀྱི་རེད་བསམ་བློ་བཏང་དང་། ག་བ་ལས་སུ་ད་དེ། དེ་ཡིན་དུས་ཚང་མ་ལ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སྤེན་པ་ཚེ་རིང་ཟེར་དེ་སྲིད་སྐྱོང་ལ་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད། དར་ནག་ཚོགས་པའི་གི་སྲིད་སྐྱོང་རེད། སྤེན་པ་ཚེ་རིང་ཡང་ཁྲིམས་མཐུན་གྱི་སྲིད་སྐྱོང་ཡང་མ་རེད་པ། ཨ་ལས་ད་རྩོམ་དང་ག་བ་ལས་སུ་ང་རང་ཚོ། དེ་ལོ་རྒྱུས་ནང་གི་ད་སྤེན་པ་ཚེ་རིང་གི་ལོ་རྒྱུས་ནག་པོའི་གི་ད་ཟིན་ཐོ་རེད་ད་དེ་ཚོ།